སྤྱིར་བཏང་གི་འཇིག་རྟེན་གྱི་ཆོས་ཉིད་ཡིན་ན་མུན་པ་ཐམས་ཅད་ཀྱི་འོད་སྣང་གིས་སེལ་དགོས་ནི་ཟིག་རེད་མོ། རེད་དྲ་སྐབས་འདིའི་ལང་ཚོ་གི་འདི་འདོད་ཆགས་ཀྱི་དབང་གིས་ཆགས་སེམས་ཀྱི་དབང་གིས་ཁྱེར་རེ་སོང་ངེ་ར་ད་ལེགས་ཉེས་བླང་དོར་ར་མ་མཁས་ནོ་ཟེར་གྱི་རེད་ལ་ཟེར། བློ་སྒྲིབ་བཏང་ནི་རེད་ད། ཆགས་སེམས་ཀྱིས་ད་བློ་སྒྲིབ་བཏང་ནི་རེད། ད་སོང་ངེ་མུན་པ་ཟིག་གི་གཟུགས་སུ་བཀོད་བཏང་ནི་རེད། ཆགས་སེམས་ཀྱི་མུན་པས་བློ་སྒྲིབ་པ་དེ་ཉི་མ་གི་འོད་སྣང་གིས་སེལ་ཐུབ་པ་མ་རེད་ཟེར། དེ་ཟེར་ན་གོ་གི། ཨོ་ཡ། རིན་ཆེན་སྣང་བས་མི་འཕྲོག་ཅིང་ཟེར་གོ་ནོ། རིན་ཆེན་སྣང་བ་གི་འོད་སྣང་གིས་འཕྲོག་མི་ཐུབ་གི་ཟེར། མུན་པ་དེ་དག་དེ། འདི་ན་བཤད་གོ་ནོ་ལང་ཚོ་གི་ཆགས་སེམས་གི་མུན་པ་དེ་ད་རིན་ཆེན་སྣང་བ་གིས་ར་སེལ་མི་ཐུབ་གི་ཟེར། ཉི་མའི་འོད་གིས་ར་སེལ་མི་ཐུབ་གི་ཟེར། ད་མི་ཐུབ་ནོ་འདི་ལང་ཚོ་ལས་བྱུང་ན་ཆུང་གི་མུན་པས་ཟེར་གོ་ནོ་འདི། ད་འདི་རྒྱུ་མཚན་འདིར་ཡ་འདི་ད་བར་དུ་ཟེར་གོ་གི་མོ། ངི་གྲོགས་པོ་ཟིག་ད་ལྟ་ཁྱེད་ཆོས་ཤེས་ནི་རེད། ད་ཁྱེད་ཆོ་ན་མཉམ་འདི་བོད་གཞས་ཤེས། བོད་གཞས་ཤེས་ག། བོད་གཞས་ཤེས་ག། ཨ་ཅེ་འུ་ཆོ་འདི་ནང་ནས་ཞིབ་འཇུག་སློབ་མ་མཐར་ཕྱིན་ནི་རེད་མོ། ཞིབ་འཇུག་སློབ་མ་མཐར་ཕྱིན་བཏང་ངས་ད་ལས་ཀ་ལས་རྒྱུ་འདི་མཚོ་སྔོན་མི་རིགས་སློབ་ཆེན་ནང་ན་ལས་ཀ་ལས་གོ། དེའི་ནང་གི་དགེ་རྒན་ཡིན་ནི་རེད། ད་ནས་ད་འདི་ཉི་ཧོང་བ་སོང་ངས་ལོ་4་བསྡད་བཏང་། ད་དེ་སོང་ངས་ཨོར་གི་ཞིབ་འཇུག་སློབ་མ་ཟིག་བཏོན་ནི་རེད། ཉི་ཧོང་གི་སྐད་ཆ་མི་དགེ་དང་དང་མ་འདི་དངོས་གཞི་མཚོ་སྔོན་མི་རིགས་སློབ་ཆེན་ནང་ནས་བཏོན་ནི་རེད། ད་མཚོ་སྔོན་མི་རིགས་སློབ་ཆེན་ནང་ནས་བོད་པ་ཆོས་ཉི་ཧོང་གི་སྐད་ཆ་དེ་སྦྱང་ནོ་ཧྲ་གི་མོ། དེ་གི་ད་གཞུག་ནས་རྒྱུགས་པ་ལས་ར་ཉི་ཧོང་བ་རྒྱུགས་འཕྲོད་སོང་ངས་ཉི་ཧོང་བ་སོང་ལོ་4་བསྡད་བཏང་། དེ་ནས་ཕྱིར་ར་ཡོང་ངས་ད་མི་དགེ་ངི་འདི་ཅིག་ཡོང་ངས་དེ་གི་ད་ང་ཆོ་སྔ་ན་ར་གྲོགས་པོ་ཡིན། དེ་གི་ད་འདི་ཡོང་དུ་ཟེར་གི་ཡ། ཉི་ཧོང་གི་རྒྱལ་ཁབ་ཆུང་ཆུང་རེད། སྟོབས་འབྱོར་ལྡན་ནི་རྒྱལ་ཁབ་ཇ་དག་གཙང་མ། ད་ངེས་ངེས་ཀུན་སྤྱོད་ར་དེ་ཚད་ངེས་ཅན་ཟིག་ཐོན་ལྡན་ནི། བ་གི་དེ་མོ་ཡ་མཚན་རེད་ཟེར། དེ་མོ་ཟིག་རེད་དྲ། འོན་ཀྱང་ལོ་གཅིག་གི་ནང་ང་ན་གཞོན་གི་མ་མཐའ་ཡང་མྱི་ད་དེ་གི་རྒྱལ་ཁབ་གི་འདི་དེ་ཕྱིར་གཅིག་སྡུད་ཡིན་ནོ་ད། གྲངས་ཀ་བླངས་ནོ་ད། ལོ་རེ་རེ་ར། ན་གཞོན་ཁྲི་ཚོ་3་གི་རང་སྲོག་གཅོད་གི་བཏང་གོ་གི། ལྕེབ་གི་བཏང་གོ་གི། ལོ་གཅིག་གི་ནང་ན་གཞོན་ཁྲི་3་གི་ད་འདི་རང་སྲོག་གཅོད་གི་བཏང་གོ་གི་མོ། ལྕེབ་གི་བཏང་གོ་གི་ཡ། དེ་ད་ཆི་ཟིག་ཡིན་ནི་རེད་ཟེར་ན། ད་རྒྱུ་འབྱོར་བ་གི་ནས་ལོང་ངེ་ད་ལོག་གི། ཚན་རིག་ལག་རྩལ་གི་ནས་དར་རེ་ད་ལོག་གི། ད་འདི་ཡོངས་རྫོགས་གོ་བ་གི་ད་ས་ཆ་དེ་འདི་ཆི་དགོས་ནི་རེད། ད་གི་ཨ་ཅེ། ཧན་གོ་རྒྱལ་ཁབ་ཀ་དེ་ཅན་གོ་ཚང་མ་བ་གི་ཡོངས་རྫོགས་གི་ཞིབ་འཇུག་སློབ་མ་ར་དང་སློབ་ཆེན་ར་དང་བཏོན་བཏང་ངས་ད་ལས་ཀ་མ་རེད་ན་ཆོག་གོ་མོ། བུད་མེད་ཆ་བོ་ར། སློབ་ཆེན་གི་སློབ་གསོ་མྱངས་བཏང་ངས་དེ་འཕྲོ་ད་ཡོད་སོང་ངས་ད་ཞ་ཡི་སྐྱིན་འཁོར་བ་བཟུང་ད་དང་ད་སྐྱེས་པ་ཅིག་གསོ་གོ་ཁ་ཟེར། ཨོ་ལེ། དེ་གི་ད་གི་དེ་གི་བ་གི་དཔལ་འབྱོར་ཡིན་ན་ཆོག་ཚན་རིག་ཡིན་ན་ཆོག་འདི་ཤེས་ཡོན་ཡིན་ན་ཆོག་སློབ་གསོ་ཡིན་ན་ཆོག་ཚད་ངེས་ཅན་ན་དར་འདུག་གི་མོ། རེད་དྲ་ར་ལོ་རེ་རེ་ར་ད་དེ་གི་ལྕེབ་གོ་ནོ་ད་ན་གཞོན་དེ་མོ་མང་བཟོ་གི་གི། དེ་ད་གཙོ་བོ་གང་ན་ཡོད་གི་ཟེར་ན་ད་ད་གི་དགའ་རོགས་སྒྲིག་གི། འདི་ལ་ཁ་ན་ད་ཡོད་གི་ཟེར་གོ་གི། དགའ་རོགས་སྒྲིག་གི་ད་ལོ་ཆུང་ཆུང་ཆུང་གི་དེ་མོ་དེ་དེ་འཕྲོ་ནས་ད་མ་སྐྱིད་ལ། ད་སེམས་མ་སྐྱིད་ལ། དེ་འཕྲོ་ནས་ད་ནི་སྐོར་ཟིག་ད་དེ་རེད། སྐོར་ཟིག་ད་དགའ་རོགས་སྒྲིག་གི་ད་བརྩེ་དུང་གི་ང་སོང་ངས་དེ་སྲོག་གཅོད་གོ་གི་ཟེར་གོ་གི། སྐོར་ཟིག་བ་གི་འདི་ལས་ཀ་ར་འདི་གནོན་ཤུགས་གི་མ་བ། ད་འདི་ལོ་ཆུང་རིས་ས་སོ་ཙི་གེ་ཟིག་ངི་ཆོ་ཅན་གོ་རྒན་པ་ཆོ་འདྲ་འདྲ་ཟིག་མ་རེད་མོ། ཆི་ཟིག་ཡིན་འགྲོ་བ་ར་ཙི་གེ་ཟིག་སྙོམས་ག་ཟེར་ར། དེའི་དོན་གི་ད་དེ་གི་དེ་ནི་ད་རྒྱལ་ཁབ་གི་ད་ཁྲིམས་བཞག་གི་ད་བཀོད་པ་མེད་ད་རྒྱལ་ཁབ་གི་ཁྲིམས་བཞག་གི་སུ་ཚང་གི་མྱི་ཟིག་ལྕེབ་བཏང་ན་དེ་དག་གི་ད་ཆ་འཇལ་དགོས་ཟེར། ད་སྒོར་མོ་དེ་མོ་ཆད་པ་ཡོད་ཟེར། ད་ཉི་ཧོང་ན་དེ་གི་ཁྲིམས་ཅིག་བཞག་གི་ཟེར་གི། དེ་ད་མི་རིགས་ད་ཟེར་གོ་ནི་རེད། ད་མྱི་ཡོངས་རྫོགས་གོ་ད་སློབ་མ་ཆོ་འདི་དཔེ་ཁྲིད་གྲྭ་དེ་འགྱོ་ན་སློབ་གྲྭ་འགྱོ་རྒྱུ་འདྲ་འདྲ་ད་དེ་ཡིན་ན་རེད། ད་རང་རང་གི་རླངས་འཁོར་སྐོར་རེད་ད། ད་དེ་གི་འགྱོ་གི་ཟེར་གི་མོ། དེ་ད་མེད་དུ་ཟེར། ད་ང་ཞིག་ད་ང་གཉིས་ཁ་བརྡ་ཡིན་རང་ཟིག་ཡེ་ཡ་མི་རྒན་དེ་ཅིག་ཡོང་ཡིན་ཧ་གི་ནས་སི་ར་ཡོང་ད། ད་མེད་དུ་ཟེར། ད་རྒྱལ་ཁབ་འདི་འདི་གི་ཚན་རིག་ལག་རྩལ་ཡིན་ན་འདྲ། རྒྱུ་འབྱོར་བ་ཡིན་ན་འདྲ། སློབ་གསོ་ཡིན་ན་འདྲ། མྱི་གི་ཀུན་སྤྱོད་འདྲ་ད་ཚད་ངེས་ཅན་ཟིག་ཐོན་འདུག་ད་དེ་རིང་སང་ན་ནིང་ས་འགུལ་རྒྱུག་ས་སོ་ར་ཡིན་ན། ད་འཇར་པན་ད་བཟུང་ཉི་ཧོང་གི་མྱི་ཆ་བོ་ད་བཟུང་ན་ཞིག་གི་བ་གི། ད་བང་ཟིག་བསྒྲིགས་ན་ད་ཟ་མ་ཡིན་ན་ཆོག་ཆུ་ཡིན་ན་ཆོག་བང་བསྒྲིགས་དེ་འགྱོ་གི་མོ། དེ་གི་ཀུན་སྤྱོད་རྒྱལ་ཁབ་དེ་ཀུན་སྤྱོད་ལ་གི་དེ་མོ་ཟིག་ཐོན་འདུག་གི་མོ། 国民素质། ད་ཨ་ཆི་འདི་འཇར་པན་ན་ས་འགུལ་རྒྱུག་བཏང་ཡིན་ར་དེ་ཡིན་ནི་ར་ད་འདི་ན་ནང་ན་ད་ཚ་གི་འཕྲོག་རེ་གོ་མོ་ད། ད་གི་ད་དེ་ལ་ཁ་ནས་ད་རྒྱལ་ཁབ་རྒྱལ་ཁབ་གི་ཆི་དགོས་ནི་རེད་ད། ཀུན་སྤྱོད་གི་ཚད་གཞི་གི་ལ་ཁ་ནས་ད་ཞིག་མ་འདྲ་ནི་རེད། དེ་ཧི་ན་ཧི་ན་མྱི་ཤི་ཡི་བ་གི་དེ་འགྱོ་གི་ས་སོ། འདི་ནས་ཤི་ད་རུང་ཚོ་ཚ་གི་འཕྲོག་གོ་གི་མོ། ཟ་མ་འཕྲོག་གོ་ནི་མ་རེད། ད་ཚ་གི་མེད་ན་ར་ཆོག་གི་མོ། ད་ངོ་མ་བཤད་ན། སྤྱིར་བཏང་གི་ཡིན་ན་ད་དགོས་རྒྱུ་རེད་དྲ། ད་ཚད་དེ་མོ་ཟིག་ཐོན་ནས་ས་འགུལ་རྒྱུག་རང་བྱུང་གི་གནོད་འཚེ་བྱུང་ངས་དེ་མོ་ཟིག་ཡིན་དུས་ས་སོ་ད་ཚ་གི་ཚོ་ཅང་ང་ར་མ་རེད་ཤི་ད། རེད་ལ་ཟེར། ཨ་ལེ། དཔེར་ན་ཅིག་ཐུག་པ་ཟིག་བསྐོལ་རྒྱུ་ན། སྤྱིར་བཏང་ཡིན་ན་ནང་ཚ་གི་བཏབ་ན་ཞིམ་པོ་རེད་དེ། ཚ་གི་འདེབས་དར་ནི་ཟིག་རེད་ལ། འོན་ཀྱང་སྐབས་དེ་ཐོན་ནས་མུ་གེ་བྱུང་ངས། ད་གནས་ཚུལ་བ་གི་དེ་མོ་ཟིག་ཐོན་ད་དུས་ཐུག་པ་གི་ནང་ཚ་གི་མེད་ན་སྐྱོན་མེད་གི་མོ་དེ། རེད་ལ། ཨོ་ལེ། ཚད་དེ་མོ་ཟིག་ཐོན་ནས་བསྡད་གི་རེད། ད་མི་ཕྱིར་སྐོར་རེ་འདང་ཟིག་རྒྱག་དེ་རེད། ད་ཨོ་ད། ན་གཞོན་གི་འདི་མོ་བ་གི་དོན་དག་མང་ང་འདྲ་གི་ལོ་རེ་ལོ་རེ་མྱི་ཁྲི་གསུམ་རེ་གི་བ་གི་དེ་གི་ད། རྒྱལ་ཁབ་གི་གཅིག་སྡུད་ལས་ནོ་ད་དེ་གི་སྐྱེབ་གོ་གི། ད་དེ་ད་མི་ད་ཨོ་ངི་བོད་པ་ད། འདི་རྒྱུ་ནོར་ལོངས་སྤྱོད་མ་དར་ན་མ་དར་མི་དེ་འདོད་བཏང་ཟིག་མི་ཉི་ཧོང་གི་མྱི་སྐོར་ཟིག་སློབ་གྲོགས་ཚོ་མི་དེ་གི་བཤད་བཏང་ཟིག་གི། ད་ངི་ཆོ་ངོ་མ་རྒྱུ་འབྱོར་བ་ལ་ཁ་ནི་ཞན་པོ་ཡིན། ད་རེས་ལུང་དལ་ནི་ཟིག་ར་མི་འདྲ་ར་ད་ངི་ཆོ་ཧྲ་གི། མ་མཐའ་ཡང་ཕྱི་གི་དངོས་པོ་དར་མེད་རུང་ར་ནང་གི་སེམས་དེ་ཞེ་གི་ཕུན་སུམ་ཚོགས་པ་ཡིན་ད་གི་མོ། ད་འུ་ཆོས་འདང་རྒྱག་ན་ཨོ་ད་དེ་དེ་གི་བ་གི་ཆ་རྐྱེན་དེ་མོ་ཟིག་ཧྲ་གི། ཨོ་དེ་འབངས་མི་གི་བ་གི་ཀུན་སྤྱོད་དེ་མོ་ཟིག་ཡག་གི། སྟོབས་འབྱོར་མངའ་ཐང་དེ་མོ་ཟིག་ལྡན་གི། ད་བ་གི་སྐྱེབ་དགོས་ནི་ངེས་པ་མེད་ལ། འུ་ཆོས་འདང་རྒྱབ་ན་དེ་རེད་ལ། དེའི་དོན་གི་ད་འུ་ཆོ་དང་མ་གི་ལོ་རྒྱུས་ར་གནའ་གཏམ་ར་དེ་མོ་ནང་ན་རེད་ན་ཟེར། ཅིག་རྒྱལ་པོ་གི་འཁོར་གི་ནང་ནས་ད་ཞེ་གི་ཟས་རང་འགྲུབ་ར་གོས་རང་འགྲུབ་ཡིན་ནི་རེད་ར། མ་སྐྱེས་ལ་དེ་གི་ད་སྡོམ་སོང་ཟེར། དེ་གི་ན་གཞོན་དེ་གི་སྡོམ་སོང་ཟེར་གྱི་ནི་འདྲ། ཡང་ན་ཞིག་རྒྱལ་པོ་གི་སྲས་མོ་ཙ་ཟིག་ནོ་ད་འདི་དཔོན་པོ་ཟིག་གི་རྫ་དེ་ལས་བུད་སོང་ཟེར་གྱི་ནི་འདྲ། དེ་མོ་ཡོད་ཁ་ཟེར། ད་གནས་ལུགས་ཟིག་རེད་ཡ་ད། དེ་ཟེར་གོ་གི། དེ་དོན་གི་ད་ན་གཞོན་གི་ནང་ན་འདི་གི་རང་སྲོག་གཅོད་གོ་ནོ་ད། ལྷག་པར་དུ་ད་བར་ཡིན་ན་ར་དེར། ན་གཞོན་གི་ནང་ན་རང་སྲོག་གཅོད་གོ་ནོ་ར་དེ་འཕྲོ་ནས་རྒན་པ་གི་ནང་ན་རང་སྲོག་གཅོད་གོ་ནོ་ཡོད་གི། གྲངས་ཀ་གི་ལ་ཁ་ནས་མི་འདྲ། དེ་འོན་ཏེ་ནི་བཤད་གོ་ནོ་རེད། ན་གཞོན་གི་ལང་ཚོ་སྨིན་ནས་འགྱོ་གོ་དུས་ས་སོ་དེ་ད་ད་རུང་གཉོམ་ནི་རེད་ཡ། འུ་ཟོ་སྡོང་བོ་ཟིག་ཡིན་གྱི་ན་ར་ད་རུང་ཟོ་རང་ལྕོགས་ཐུབ་མེད་ནོ། ངི་ཆེད་དུ་ཟེར་རང་ལྕོགས་ཐུབ་གི་མེད་གི། ཞ་ཡི་ཙི་ཙ་ག་ཡི་བཏང་ན་རྫོང་ཁུག་ནང་བཞག་བཏང་ན་ད་འདི་གི་སྐེ་དེ་གི་རང་ལྕོགས་མ་ཐུབ་དེ་ལ་ཉལ་ས་རེད། དེ་ནང་ནས་རང་ལྕོགས་ཐུབ་གི་མེད་གི་ཟེར་ར་མོ། ད་འུ་ཟོ་ད་བར་ཡིན་ན་ད་རུང་ཟོ་སྨིན་ཐག་མ་ཆོད་ནོ་ཁོ་ད་རང་ལྕོགས་ཐུབ་གོ་ནི་མ་རེད། རང་ལྕོགས་ཐུབ་མེད་ན་ད། ད་རང་གི་ཕྱིར་གོ་ནི་རེད། ཅིག་བླང་དོར་རེད་ཀྱི། ཨོ་འདི་འགྲིག་གི་ཟེར། འདི་མི་འགྲིག་གི་ཟེར། ད་ད་རང་ཚུགས་དེ་དག་གོ་དེ་ཡོད་གོ་ནི་མ་རེད། དེ་ཨ་ཕ་ཨ་མ་བསྐྱུར་བཏང་ངས་ཕ་མ་གི་ད་ཞེ་གི་ད་ཕྱིར་གི་ཆུང་རིས་ཟིག་གི་ད་ནར་སོན་གི་གཞུག་གི་ད་དེ་གི་ལོ་མང་ང་ལོ་20་མི་དྲག་ག་དེ་གི་སྐྱོང་ངས། ད་ངོ་མ་བཤད་ན་ད། ད་འཇིག་རྟེན་ལ་ཁ་ནས་ཁྱོད་ཚ་བ་སྲོག་སྟེར་ཐུབ་ནི་ཟིག་ནོ་ད་ཕ་མ་ཡིན་གྱི་རེད། ཁྱོད་ཚ་བ་སྙིང་སྟེར་ཐུབ་ནི་ནོ། ཁ་མ་ར་བ་གི་གློ་སྙིང་དེ་སྟེར་ཐུབ་ནོ་ད་ཕ་མ་རེད། ད་དེ་མ་གཏོགས་འཇིག་རྟེན་འདི་ན་ཡོད་ནི་མ་རེད། རེད་དྲ་ར་ཨ་ཆོ་མཚོན་ན་ད་དེ་མོ་ཟིག་རེད་མོ། ཕ་མ་གི་ལོ་20་ལྷག་གི་རིང་ང་བསྐྱངས་ཡོང་ནོ་དེ་རྒྱབ་བ་བསྐྱུར་བཏང་ངེ་ར། ད་ལོ་གཅིག་གཉིས་ཟིག་གི་རིང་ང་ཅིག་དགའ་རོགས་ཟིག་སྒྲིག་བཏང་དེ་མ་འགྲིག་ན་ད་བ་གི་ཆེམ་འཇོག་ནི་མང་བ་གི་མོ། དེ་ད་དེ་རེད་ཡ། ད་ད་གི་ཆི་ནི་ཡིད་གི་མུན་པ། ཡིད་གི་མུན་པ་འདི་ད་ཉི་འོད་གི་ད་སེལ་ས་འགྱོ་ནི་མ་རེད། དེ་ད་ལེགས་ཉེས་བླང་དོར་ར་མ་མཁས་ནི་རེད་ལ་ཟེར། ཨ་ལེ་ལེགས་ཉེས་བླང་དོར་ར་མ་མཁས་ནི་རེད་མོ་ད། དེ་འདི་ན་ནིང་ཟིག་འདི་ནས་བརྙན་འཕྲིན་ནང་ན་གཏོང་གོ་གི་ཡ། རྒན་མོ་ཟིག་རྒྱ་མོ་ཟིག་རེད། མི་རྒན་ཚོན་པོ་ཟིག་རེད། ཞེ་གི་ཚོན་པོ་ཟིག་ད་ད་ཞི་ལི་ཟིག་གོ་ལེ། ཞི་ལི་ལོ་23་དེ་མོ་ཐོན་ནོ་གི། ད་ཁོ་ཡི་ར་ཞི་ལི་ཁོ་ཡི་ད་འདི་མཁའ་མ་བརྗེ་དགོ་གི་ཟེར་དང་། དོན་ད་ཨ་མ་གི་མཁའ་མ་སྟེར། ད་མི་རྒན་མཁའ་མ་སྟེར་གི་ཟེར། ད་ངི་ཆོས་མཁའ་མ་ཟེར་ནི་རེད། སྒྲ་ཨ་དག་མཁའ་མ་ཟེར་ནི་རེད། སྨན་བླ་སྐྱབས་ཁ་ཤགས་ནང་ངི་མཁའ་མ་ཁུ་ཟེར་གོ། སྨན་བླ་སྐྱབས་ཁ་ཤགས་ནང་ནས་ག་ཡེ་གོ་ནི་རེད། སྐད་ཆ་དེ་སྐད་ཆ་གི་དག་འདུག་ཏུ་བཤད་གོ་ནི་རེད་མོ། དེ་གི་ད་ད་ནི་ད་མི་རྒན་ཚོ་ནོ་ཁུ་ད་མི་རྒན་མཁའ་མ་ད་སྟེར་ས་མི་འཇུག་གི་ཟེར་གི། ད་ཡིན་ན་མིན་ན་མི་རྒན་སྦྱོང་དེ་རེད། མི་རྒན་ལུས་པོ་ཞན་གོ་གི། མི་རྒན་ཚོ་ཚང་མ་ཞན་ནས་ར་ད་ད་གཟོད་ད་གཤག་བཅོས་ད་མི་རྒན་མཁའ་མ་ད་བས་སྟེར་ཐུབ་གི་ཡ། དེ་གི་ད་ཉིན་རེ་ར་མི་རྒན་ད་རྐང་ཐང་ང་། ཉིན་རེ་ཉིན་རེ་སྔ་རུ་ཕྱི་རུ་ད་རྐང་ཐང་ང་དེ་གི་སོང་ངི་ར། ད་གོང་ལི་10་རེ་15་རེ་དེ་མོ་དེ་སོང་ངི་ཉིན་རྐྱང་ཉིན་གི་དེ་ད་བ་གི་ཧ་ཁྱེར་ལོ་ཚིགས་ཟ་ད་དེ་གི་བུད་སོང་ཟིག་ཡ། སོང་ད་དེ་ཁྱིམ་ཚང་ནང་ནས་མི་རྒན་སོང་ནས་གི་ལྷམ་ཐེ་ཚང་ནོ། ལྷམ་ཐེ་ཚང་ནོ་ལྷམ་ཚང་མ་གི་རྒྱུག་བཏང་ངི་ར་དེ་བརྙན་འཕྲིན་ནང་ལེན་གོ་ནོ་ཅི་དེ་མོ་ཟིག་རིག་ད། བརྙན་འཕྲིན་ནང་ན་སྟོན་གོ་ནོ། བུ་གི་ཆེད་ལ་ཨ་མ་གི་དེ་མོ་སྡུག་ཟིག་བཏགས་བཏང་ནི་ར། ལྷམ་བཟོ་ད་བ་གི་མང་ང་ཐེ་ཚང་ཟིག་ཉིན་རྐྱང་ཉིན་རྐྱང་ང་ད་དེ་གི་སོང་ངི་ད་མི་རྒན་རང་ང་སྨན་འཐུང་ངི་ཚོ་བྱང་གི་ཟིག་ན་དེ་ཡང་ག་མ་ར་ཟེར། དེ་བདེ་ཐང་མ་རེད་མོ། ཡང་ན་བྱུང་འཇོག་ག་ཟེར། དེ་ཁོ་ད་སྦྱོང་བརྡར་ཡེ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 ་ད་མི་རྒན་ཚོ་བྱང་ནས་ར་ད་མི་རྒན་མཁའ་མ་དེ་བས་བྱིན་བཏང་ཟིག་བས་སྟེར་གོ་དུས་ད་རུང་བུ་གི་མ་ཤེས་ཟིག་ཨ་མ་གི་མཁའ་མ་ཡིན་ནོ་མ་ཤེས་ཟིག་མོ། 深渊找到了 ཟེར་དེ་གི་རྫུན་བཤད་ལི་ར། གཞུག་ནས་ཞི་ལི་ལག་ཆགས་གཞུག་ནས་ཨ་ལ་ཞི་ལི་དྲག་སོང་ངི་ར་མ་ར་བ་དེ་ད་གཟོད་ད་ཨ་མ་མཁའ་མ་ཡིན་ནོ་ཤེས་ཟིག་ཡ། ཤེས་དེ་ད་ད་ཞེ་གི། དེའི་དོན་གི་ད་ད་གི་འདི་ནས་བཤད་གོ་ནོ་རེད། ད་རེད་འུ་ཟོ་ཡིག་གི་ལེགས་ཉེས་བླང་དོར་འདི་མ་མཁས་ན་ད་ད་དོན་དག་ཕལ་བ་ཟིག་ག་འུ་ཟོས་བ་གི་ཞེ་གི་ཆི་ཟེར་གོ་ནི་རེད། སྲོག་སྟེར་རྒྱུ་ན་འདྲ། ཡང་དོན་དག་གལ་ཆེན་བ་གི་དེ་མོ་ཟིག་ན་འུ་ཟིག་དོ་སྣང་མི་ཡེད་གི་མོ། དེ་ཚོ་ད་འདང་རྒྱག་རྒྱུ་ཡོད་གི། ཨ་ཁུ་འདི་མཁན་པོ་ཚུལ་ཁྲིམས་བློ་གྲོས་ཚང་གིས་དེ་ཟེར་གོ་ལ། ཚེ་ཤོར་ན། ཚེ་ཟད་ན་སེམས་གི་མཐའ་ར། གོས་ཟད་ན་སེམས་གི་དཀྱུས་ཟེར་གོ་ནོ། ད་ངོ་མ་རེད། འུ་ཟོ་དེ་རེད་མོ། ད་གོན་པ་ཟིག་ན་རྒྱུ་རྫས་ཟིག་འདི་ཅིག་བརྐུས་འགྱོ། འདི་ཅིག་ཐལ་འགྱོ། འདི་རྙིང་འགྱོ། འདི་ནོག་འགྱོ། དེ་ད་འུ་ཟིག་སེམས་མ་བཟུང་ངས་གོན་པ་ཟིག་སོ་མ་ཟིག་ཉོས་བཏང་ན་རེད། དེ་ཡེ་ག་དེ་མོ་ཟིག་རེད། ང་དེ་མོ་ཟིག་རེད། འོ་ད་ཁྱོད་འདི་ཡིན་ན་ད་ཁྱོད་བདེ་ཐང་ཉན་རྒྱུ་མ་རེད་དེ་ཟེར་ནོ། ད་དེ་ད་རུང་སྐྲག་གི། ད་ད་རུང་སྐྲག་གི། ད་བ་གི་རང་གི་ལོག་རག་ལྷུང་རག་ད་དེ་སེམས་གི་སྐྱིད་ཚོད་ལ་བཟུང་ཡོད་གི་དེ་མེད་གི་མོ། འོ་ད་འདི་ནས་བཤད་གོ་ནོ་དེ་རེད། མུན་པའི་ལྟ་བ་འགོག་པར་བྱེད་ཟེར་གོ་ནོ། ད་འདི་ནས་སྤྱིར་བཏང་གི་ན་དཔེ་ར་དཔེ་ཅན་གཉིས་ཀ་གི་དོན་གི་སྟེང་ནས་འདྲ་ནི་རེད། དཔེ་ར་དཔེ་ཅན་གཉིས་ཀ་གི་དོན་གི་སྟེང་ནས་འདྲ་ནི་རེད་དྲ་ར། ད་འདིས་བཤད་གོ་ནོ་དེ་ད་རྒྱུན་ལྡན་གི་འཇིག་རྟེན་ཆོས་ཉིད་ལྟར་སྒྲུབ་ས་མི་འགྱོ་ནི། འགྱོ་ས་མི་འགྱོ་ནི། སེལ་ཐབས་མེད་ནི་དེ་མོ་ཟིག་གོ་གི་མོ། བོད་མཁས་གི་དཔེར་བརྗོད་ལ་ཆི་སྟེ། གཙང་ཆུ་འབར་བའི་ཕྲེང་བས་ཚིག་མིན་ཅིང་། ཆབ་དང་ཆུ་བོའི་རྒྱུན་གྱིས་མི་འདག་པ། ལང་ཤོར་བློ་ཡི་དྲི་མ་ངན་པ་འདི། རང་བཞིན་དགེ་བཅུའི་སྤྱོད་བཟང་ངང་གིས་སྒྲིབ་ཟེར་གོ། གཙང་ཆུ་ཞེས་པ་མེ་རེད་ལ། ད་འདི་རེད་ཡ། སྤྱིར་བཏང་གི་ཡིན་ན། ཁྱོད་ཆོ་དེ་མོ་ད་ད་བར་ཁྱེད་ཆོས་རིག་མྱོང་རྒྱུ་མ་རེད་པ། ང་ཚོ་ཆུང་རིས་ས་སོ། དཀར་བོ་བཀྱེ་ན་ཐ་གི་བཀྱེ་ཡ། ཐ་ཕྱིས་རྒྱག་ཡ། ཨོང་བ་ར་རིལ་མ། ཐ་གི་བྱས་ན་ད་གཙང་མ་ཡིན་གོ་གི་མོ། གཙང་ཕྱིས་ཟེར་ནི་འདི་སྔོན་འཇུག་གི་ནང་ན་གཙང་ཟེར་གོ་ཁ། གཙང་ཕྱིས་ཟེར་གོ་ཁ། མྱེ་གི་སྔོན་འཇུག་ལ། དེ་ནི་ལུག་གོ་གི། གཙང་མ་རེད། འུ་ཟོ་ཅིག་དངོས་པོ་ཟིག་ཡིན་ན་ར། ཨོ་ད་འདི་བ་གི་ཅིག་གྲི་ཕོག་བཏང་ད། འགབ་དེ་ཁུར་བཏང་ད་ཟེར་རེ་མ་སོང་མྱེ་གི་ལ་ཁ་འདི་ཡ་ལ་མོ། ཨོ་གཙང་མ་བྱ་བོ་ཁ། ཨོ་ལེ་ཞོ་དུག་ན་འགྲོ་ཡོད་གོ་གི་མོ། དེ་འཕྲོ་ནས་དངོས་པོ་ཟིག་གི་ན་ར་ཅིག་མི་གཙང་ནི་དེ་མོ་ཟིག་ན་རེ་མ་སོང་མྱེ་གི་ནང་གཅིག་ད་དེ་འཕྲོ་ད་གཅིག་ཧོར་བཏང་རེད། ད་དེ་གཙང་མ་གི་ལོག་ད་ད་ཟེར་གི། ད་དེ་ཚང་གི་འདི་ནི་དེ་འུ་ཟོ་བོད་གི་འདི་ཕྱིར་གོ་ནི་རེད། བོད་གི་ཚན་རིག་འདི་ཞིག་གི་ད་ག་ངེས་ཅན་ཟིག་ཡོད་གི། གནས་ལུགས་ངེས་ཅན་ཟིག་ཡོད་གི་ཡ། ད་སྤྱིར་བཏང་གི་ཡིན་ན་དེ་རེད་ཡ། བློ་གི་དྲི་མ་ངན་པ་དེ་ད་ཡང་ན་ཆུ་གིས་དག་དགོ་ནི་རེད། དྲི་ངན་དེ་སྤྱིར་བཏང་གི་དྲི་མ་ནག་ནོག་ཡིན་གྱི་ན་ཡང་ན་ཆུ་གིས་དག་དགོ་གི། ཡང་ན་མྱེ་གིས་དག་དགོ་གི་རེད་ལ་ཟེར། འོན་ཀྱང་བློ་གི་ངན་པ་ལང་ཤོར་གི་མ་རབས་ཐ་ཤལ་གི་སྒྱིད་ལུག་ར། ལེ་ལོ་ར་འདི་ཐམས་ཅད་གོ་ད་མྱེ་གིས་ར་ཚིག་གི་འཇོག་མི་ཐུབ་གི། ཆུ་གིས་ར་དག་གི་འཇོག་མི་ཐུབ་གི་ཟེར་བཏང་ནི་རེད། ན་ཁི་གཉིས་རིགས་མཐུན་རེད་མོ། རིགས་མཐུན་གང་ནས་རེད་ཟེར་ན་གཉིས་ཀ་དྲི་མ་ངན་པ་ཡིན་ནོ་རིགས་མཐུན་རེད་མོ། རེད་ལ། ཨོ་ལེ་དེའི་དོན་གི་འདི་ནས་བཤད་གོ་ནོ་དེ་རེད། ལང་ཤོར་བློ་གི་དྲི་མ་ངན་པ་འདི། རང་ར་གཞན་གཉིས་ཀ་ད་དགེ་བཅུ་དང་ངང་གིས་སྒྲིབ་འཇོག་གོ་ཟེར་གོ་ནོ་ད། བཟང་ཆ་ཐམས་ཅད་གོ་སྒྲིབ་བས་འགྱོ་ནི་རེད། དེ་ཟེར་ན་གོ་རྒྱུ་ཟིག་ཡོད་གི། ཨོ་ལེ་རིགས་མཐུན་ལྡོག་པ་འདི་ཚོ་ཅིག་རྒྱུན་དུ་ག་ཡིན་ནི་ཟིག་རེད་གོ། འདི་རྒྱུན་དུ་ཅིག་ཡོང་གི་འདུག་ནི་དེ་མོ་ཟིག་རེད། ཡ། ད་དེ་ཚོ་ནི་ཅིག་ག་ན་ཞིག་ལྟ་ར། སྲིད་པ་ཅན་གྱི་རྒྱན། སྲིད་པ་ཅན་གྱི་རྒྱན་ཟེར། 存在修饰法 ཟེར་གོ་གི་ཡ་ད། 存在། 存在修饰法 ཟེར་གོ་གི་ད། སྲིད་པ་ཅན་གྱི། ཨོ་སྲིད་ག་མི་སྲིད་གི་ཟེར། ཨ་རོ་ད་མི་སྲིད་གོ་ད་ཟེར་གོ་ཁ། ད་སྲིད་ནི་རེད་ཟེར། ད་མི་སྲིད་ནི་རེད་ཟེར་གོ་གི་མོ། ད་འདི་གཞུང་གི་ན་སྲིད་ཡིན་ན་ར་ཐང་གོ། དཔའ་རིས་ཟིག་ལྟ་བུ་ཟེར་ན་ད་ཞིག་གི་སྒྲ་དག་ནི་རེད། དཔའ་རིས་གི་བོད་གི་བོད་སྐད་བཤད་ནོ་ད་སྒྲ་དག་ཡ། ད་ཞིག་གི་སྲིད་པ་ཅན་ཟེར་ད། སྲིད་ཟེར་ར་མོ། ཁུར་ཆོ་སྒྲ་དག་གི་ཡ། བཟོ་མི་དག་གི། བཟོ་དག་གི་མེད་གི། ད་སྲིད་པ་ཅན་གི་རྒྱན་ཟེར། ད་སྲིད་ནི་ཟིག་རེད། མི་སྲིད་ནི་ཟིག་རེད་ཟེར་གོ་ཁ། རུང་ནི་རེད་མི་རུང་ནི་རེད་ཟེར་གོ་ནོ་ད་ར་ཞིག་རེད་ཡ། ད་སྲིད་པ་ཅན་གི་རྒྱན་ཟེར་གོ་ནོ་དེ་སྤྱིའི་གོ་དོན་འདི་རེད། མེ་ལོང་མ་གི་རྩ་བ་གི་ནང་ན་དེ་ཟེར་གོ་གི། རབ་ཏུ་གྲགས་པའི་རྒྱུ་བཟློག་ནས། གང་ཞིག་རྒྱུ་གཞན་ཅུང་ཟད་ཙམ། གང་དུ་རང་གི་ངོ་བོ་ཉིད། སྟོན་པ་དེ་ནི་སྲིད་པ་ཅན་ཟེར། དེ་ཟེར་གོ་གི། ཨ་ཡ་ཕྱི་ནས་སྲིད་པ་ཅན་གི་རྒྱན་གི་ངོ་བོ་གཅིག་ལྟར་དཔེ་ཆ་ངོས་ནས་ཀ། ཡོངས་གྲགས་རྒྱུ་བཟློག་མ་གྲགས་པའི་ཕྱི་ནང་རྒྱུ་ནི་ཅུང་ཟད་ཙམ། འབྲས་བུ་རང་གི་ངོ་བོ་ཉིད། སྟོན་པ་སྲིད་པ་ཅན་དུ་བརྗོད་ཟེར་གོ་ནོ་འདི། འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་བཟློག་ཅིང་བཀག་ནས། བཟློག་ཞེས་པ་འདི་འུ་ཆོས་བྱེད་འབྲེལ་ལས་ཚིག་རེད་ཟེར་དང་མོ། ཨོ་ཡ། གཞན་གྱིས་བཟློག་དགོ་ནི་རེད་གོ། ཨོ་ལེ། འཇིག་རྟེན་ན་ཡོངས་སུ་གྲགས་ནས། རྒྱུ་དེ་བཟློག་ཅིང་བཀག་ནས། དེ་ལས་གཞན་པའི་རྒྱུ་གཞན་ཅུང་ཟད་ཡོད་པའི་ཤུགས་ཀྱིས་བསྟན་པའམ། ཡང་ན་འཇིག་རྟེན་ན་གྲགས་པའི་རྒྱུ་བསལ་ཞིང་རྒྱུ་གཞན་གང་ལའང་མི་ལྟོས་པར་འབྲས་བུ་རང་གི་ངོ་བོར་གྲུབ་པ་ཙམ་སྟོན་པ་དེ་ནི་སྲིད་པ་ཅན་གྱི་རྒྱན་ཞེས་བརྗོད་པ་ཡིན་ཟེར་གོ་ནོ། ད་རྒྱུན་ལྡན་གྱི་ཡིན་ན་དེ་རེད། རྒྱུ་གཏན་ནས་མེད་ལ་འབྲས་བུ་གྲུབ་ནི་ཟིག་ཡོད་ནི་མ་རེད། རེད་དྲ། ད་འདི་ནས་བཤད་ཚུལ་གི་དེའི་ཚུལ་གི་ཟེར་རྒྱུ་རེད་ལ། རྒྱུ་གཏན་ནས་མེད་ནོ་གི་ཚུལ་གི། ད་ ད་འདི་འབྲས་བུ་བྱུང་དང་ད་དེ་ཟེར་གོ་ནི་རེད། དེ་མོ་ཟེར་གོ་གི། ཨོ་ཡ། འཇིག་རྟེན་ན་རབ་ཏུ་གྲགས་པའི་རྒྱུ་བཀག་ནས། གང་ཞིག་དེ་དང་རྗེས་སུ་མཐུན་པའི་རྒྱུ་གཞན་ཅུང་ཟད་ཅིག་སྟོན་པའམ། རྒྱུ་རྩ་བ་ནས་མེད་པའི། ཨོ་མེད་པར་གང་དུ་རང་གི་ངོ་བོ། དངོས་པོ་རེད་ཨ་ཡོད་འདོན་ཆ་ཚང་། དངོས་པོ་ཆོས་གྲུབ་པ་ཞིག་སྟོན་པ་དེ་ནི་སྲིད་པ་ཅན་གྱི་རྒྱན་ཡིན་ཟེར་གོ་གི། འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་བཀག་གི་ར། དེའི་ཧན་གྱི་རྒྱུ་གཞན་པ་ཟིག་ཡོད་པ་དང་ཡང་ན་རྒྱུ་གཏན་ནས་མེད་ལ། རང་གི་ངོ་བོ་ཉིད་དུ་རང་ཤུགས་ཀྱིས་གྲུབ་ནི་དེ་མོ་ཟིག་བྱ་གོ་གི། དེ་མོ་ཟིག་ད་སྲིད་པ་ཅན་དེ་ར་ཆོག་ནི་རེད། དེ་ར་ཆོག་ནི་རེད། དེ་ལ་ནང་གསེས་གསུམ་ཡོད་གི། ཕྱི་ཡི་རྒྱུ་ཅུང་ཟད་ཙམ་སྟོན་པ་ཟེར། ནང་གི་རྒྱུ་གཞན་ཅུང་ཟད་སྟོན་པའི་སྲིད་པ་ཅན་ཟེར། འབྲས་བུ་རང་གི་ངོ་བོ་ཙམ་སྟོན་པའི་སྲིད་པ་ཅན་ཟེར། ཨ་ཡ། དེ་དང་འདི་སྲིད་པ་ཅན་གྱི་རྒྱན་གྱི་ནང་གསེས་ལ། ཕྱིའི་རྒྱུ་ཅུང་ཟད་ཙམ། ཨོ་ལེ། སྟོན་པའི་སྲིད་པ་ཅན་ཟེར། ད་འདི་རྒྱ་ཡིག་གི་དུ་ཟེར་གོ་གི། 特殊外因存在事物。 དེ་ནང་གི་རྒྱུ་གཞན་ཅུང་ཟད་སྟོན་པ་ཟེར། 特殊内因存在事物。 དེ་འཕྲོ་འབྲས་བུ་རང་གི་ངོ་བོ་ཙམ་དང་རྒྱུ་མེད་ཁི་ཟིག་དང་ནི་ཞིག་དང་། 无因存在事物。 ཨ་ལེ། 存在修饰法 ཟེར་གོ་གི་མོ་དེ། 存在 ཟེར་བཏང་ན་ཡོད་ཟེར་བཏང་ནི་རེད་དྲ། འདི་ནི་ཆོག་མི་ཆོག་ཟིག་བྱ་གོ་གི། དེ་ཡིན་ན་ར་ཆོག་ནི་རེད། འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་དེ་བཀག་བཏང་ན་ར་ཆོག་ནི་རེད། འདི་མོ་ཟིག་གི་ནང་གསེས་གསུམ་ཡོད་ཁ། ད་ངས་ཁྱེད་ཆོ་བཤད་བཏང་ང་། འུ་ཆོ་མ་ར་སོང་གི་སོང་གི་ད་ནང་གསེས་ཇེ་ཉུང་ཇེ་ཉུང་ཡིན་ནི་རེད། ད་ལ་ལ་བྱུང་ནང་གསེས་ཡོད་ནི་མ་རེད། ལ་ལ་གསུམ་རེ་བཞི་རེ་འདི་མོ་མ་གཏོགས་མེད་གི། ཡ། འུ་ཆོ་དེ་དང་ན་ད་འདི་རེད། དང་པོ་ཕྱི་གི་རྒྱུ་གཞན་ཅུང་ཟད་སྟོན་པའི་སྲིད་པ་ཅན་ལྟ་བུ་ཟིག་ཡིན་ན། དོན་དམ་པའི་འདི། ཨོ། ཕྱིར་གོ་ནི་རེད། རང་བྱུང་ཁ་མ་སྦྱོར་གི་ད་འོག་གི། དེ་ཟིག་གོ་གི། 自然现象。འདི་རང་བྱུང་ཁམས་མ་སྦྱོར་གོ་གི། རང་བྱུང་ཁམས་གི་དུས་བཞི་གི་འགྱུར་ལྡོག་ཡིན་ན་འདྲ། ད་འདི་མོ་ཡོད་ཁ། འདི་མོ་སྦྱར་ན་ཆོག་གི་གོ། རང་བྱུང་ཁམས་གི་སྣང་ཚུལ་དེ་སྦྱོར་གོ་ནོ་དེ་ད། དེ་ཕྱིའི་རྒྱུ་ཟེར་གོ་གི། ད་ཕྱི་ནང་གཉིས་ཀ་རོ་ནོ་ར། དེ་ནས་ནང་གི་རྒྱུ་ཟེར་གོ་ནོ་ནང་ལང་ཚོ་ལ་སྦྱོར་བ། མི་ལ་སྦྱོར་བ། གང་ཟག་མི་ལ་སྦྱོར་བ། གང་ཟག་མི་གི་དགའ་སྐྱོ་ཆགས་སྡང་ཡིན་ན་འདྲ། ཁིར་གི་ལང་ཚོ་ཡིན་ན་འདྲ། དེ་སྦྱོར་གི་ད་འོག་གི། ཡ། ཕྱི་ནང་གསེས་དང་པོ་ཞིག་ལྟ་ར། འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་འགའ་ཞིག་གོ།